ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་Medical Assistant དང་Nursing Assistant དེ་རང་གཉིས་ཀྱི་དབྱེ་བ་འགྲོ་གི་སྐོར་ལ་མདོར་བསྡུས་ཅིག་ལབ་ཡིན། ཨ་ནི་Nursing Assistant ལ་CNA HCA དེ་ཚོ་ལབ་ཀྱི་ཡོད་རེད། ད་ལྟ་CNA ལབ་ན་Certified Nursing Assistant, HCA ལབ་ན་Healthcare Assistant། ད་སྨན་ཁང་ཁ་ཤས་ཀྱིས་འདྲའི་མིང་འདྲ་ལོགས་ཀ་འགྲོ་ཅིག་ལབ་ནས་བཞག་ཡོད་རེད། ནི་ལས་ཀ་གཅིག་པ་གཅིག་པ་རེད། ད་ལྟ་Nursing Assistant འདི་ཀོར་སི་འདི་ཟླ་བ་གཅིག་དང་ཕྱེད་ཀ་སྟེང་ལ་ཚར་གྱི་ཡོད་རེད་ར། ཨ་ནི་མང་ཆེ་འགྲོ་Nursing Home དང་སྨན་ཁང་དེ་བ་ལ་ལས་ཀ་བྱེད་དགོས་རེད། ཁ་ཤས་ཡང་Home Health Care ལབ་ནས་ཁ་ཤས་སྨན་ཁང་མིན་པ་བྱས་ནང་ནང་ལ་མི་ནད་པ་ཡིན་དུས་རང་དེ་འདྲའི་ལྟ་རྟོག་ཨེ་འདྲ་བྱེད་ཀྱི་ཡོད་རེད་ར། ད་Nursing Assistant འདི་demand དཔེ་མང་པོ་ཡོད། ག་ན་ན་ནད་པ་འབེལ་པོ་ཡོད་དུས་སྨན་ཁང་མང་པོ་འགྲོ་བྱེད་ཀྱི་དུས་སྨན་ཁང་གཅིག་པོ་མ་རེད། Nursing Home ལ་ཡང་ཅིག་Nursing Assistant གི་ལས་ཀ་འདི་འབེལ་པོ་ཡོད་ར། ཨ་ནི་ཡོང་བྱས་ནས་བོད་པ་མང་ཆེ་ཨ་རི་ལ་དང་པོ་སླེབས་དུས་མང་ཆེ་འགྲོ་ཅིག་དེ་འདྲའི་ལས་ཀ་བྱེད་ཀྱི་རེད། ཨ་ནི་ད་ལྟ་ཡང་ཁ་ཤས་ཡང་Nursing Assistant དང་དེ་འདྲ་བྱེད་ཀྱི་བྱེད་ཀྱི་ལ་འདི་བྱེད་ར་སློབ་གྲྭ་འགྲོ་གི་རེད། ད་Nursing Assistant བྱེད་ན་ལས་ཀ་གཞན་པ་ག་རེ་join བྱེད་ཡ་རེད་ལབ་ན། ད་ལྟ་Transportation ལབ་ནས་སྨན་ཁང་ལ་ནད་པ་ཡར་མར་སྐྱེལ་མཁན་ཞིག་ཡོད་ར། འོ་དེ་འདྲའི་ལས་ཀ་བྱས་ཡོད་རེད། ཡང་མཚམས་མཚམས་Health ལབ་ཀྱི་རེད་ར། ད་ལྟ་འདི་སྨན་ཁང་གི་desk སྒང་ལ་བསྡད་འགྲོ་བྱོས་ར། འོ་དེ་འདྲའི་ལས་ཀ་འདི་རག་གི་རེད། ཨ་ནི་ད་Nursing Assistant འདི་གླ་ཆ་འདི་སྒོར་མོ་15ཙམ་འགྲོ་ནས་འགོ་བཙུགས་ཀྱི་རེད། ད་འདི་state state ལོགས་ཀ་རེད་ར། ཡིན་ནའི་Minnesota ལ་སྒོར་མོ་15ཙམ་འགྲོ་ནས་འགོ་བཙུགས་ཀྱི་རེད། ཨ་ནི་experience ལོ་3-4ཙམ་འདྲ་ཡོད་མཁན་དེ་ཚོ་ད་སྒོར་མོ་20ཙམ་འདྲ་རག་གི་ཡོད་རེད་ར། ཨ་ནི་མང་ཆེ་འགྲོ་ཅིག་འདི་ལས་ཀ་འདི་double བྱེད་ཀྱི་རེད། double ལབ་ན་ད་ཆུ་ཚོད་8ཀྱི་ལས་ཀ་ཡིན་ན་ཆུ་ཚོད་8ཐལ་བ་བྱེད་ན་16་16ལས་ཀ་བྱེད་ནས་བྱེད་མཁན་མང་པོ་ཡོད་རེད། ཨ་ནི་འོ་དེ་འདྲ་གི་ག་ལ་འོ་ད་double ལས་ཀ་བྱེད་མང་པོ་རེད། ག་ཡིན་ན་ནད་པ་མང་པོ་ཅིག་ཡོད་དུས་ཨ་ནི་staff shortage འགྲོ་ཆགས་དུས་ཨ་ནི་དེ་འདྲའི་ལས་ཀ་མང་པོ་བྱེད་ཀྱི་གོ་སྐབས་མང་པོ་རག་གི་རེད། ད་ལས་ཀ་འདི་ལ་tension ཞེ་དྲག་ཡོད་མ་རེད། Nursing Assistant ག་ཡིན་ན་nurse གི་འོག་ལ་ལས་ཀ་བྱེད་བསྡད་ར། ཨ་ནི་ནད་པ་safety འདི་ད་ཚང་མ་གི་ད་འགན་ཡོད་ར། སྨན་ཁང་ནང་ལས་ཀ་བྱེད་མཁན་ཚང་མ། གཞན་པ་ཡིན་དུས་pressure འགྲོ་ཞེ་དྲག་ཞེ་དྲག་ཡོད་མ་རེད། ཨ་ནི་འོ་ཅིན་tension ཞེ་དྲག་མེད་དུས་ཨ་ནི་ཏག་ཏག་འགྲོ་ཅིག་ཡོད་རེད། ཨ་ནི་ད་འདི་ལས་ཀ་འདི་གི་ལས་ཀ་ག་འདྲ་འགྲོ་བྱས་ལབ་ན་ད་ནད་པ་གཟུགས་པོ་འཁྲུ་ཡས་དང་ཨ་ནི་ཡར་མར་གོམ་པ་བརྒྱབ་ནས་ཁྲིད་འགྲོ་དང་walk འགྲོ་ཁྲིད་དང་ཨ་ནི་ཉལ་ཁྲི་ནས་wheelchair སྒང་ལ་བཞག་ཡ་ཡང་མིན་ན་རྐུབ་བཀྱག་སྒང་ལ་བཞག་ཡ་དང་positioning དེ་ཚོ་change བྱེད་དགོས་རེད། ཨ་ནི་ཉལ་ཁྲི་ནང་ལ་ཡར་ཕར་ཚུར་turn བྱས་དང་ཨ་ནི་ཁ་ལག་སྤྲད་དང་ཉལ་ཁྲི་བཟོ་ཡ་དང་ཨ་ནི་ད་ཁ་ཤས་ཡང་nursing assistant འཛུལ་ན་ག་རེ་ད་ལས་ཀ་ད་བཙོག་གཅིན་དང་ཁ་ནུས་ལ་ནུས་དང་ཚང་མ་གཙང་མ་བཟོ་དགོས་ར། འོ་དེ་འདྲའི་ཁ་དེ་ཁ་ཤས་ཡིན་ཅེ་ད་འཛུལ་ནས་ལས་ཀ་དེ་ཚོ་དངོས་གནས་ཧ་མ་གོ་ར། ཨ་ནི་མ་དོན་གཉེར་མང་པོ་འདུག་ཨ་ནི་བོད་པ་དང་བོད་པ་བུ་མོ་ཚང་མ་འགྲོ་ཅིག་ལན་འདི་ལས་ཀ་བྱེད་འདོད་ཡོད་རེད། ད་ཨ་རི་ལ་ད་འདི་རྒྱ་གར་ལ་nursing assistant ལ་ལོགས་ཀ་ཡོད་མ་ར། nurse ན་nurse རང་རེད། རྒྱ་གར་ལ་nurse ཡོད་མཁན་ཚང་མ་དེ་ཚོ་ཚང་མ་ལས་ཀ་བྱེད་དགོས་རེད། འོ་འདི་ཁྱད་པར་འགྲོ་ཅིག་འདུག་ད་ད་ལྟ་medical assistant ལབ་འདི་ཟླ་བ་9གི་ཀོར་སི་རེད་ར། ཨ་ནི་འདི་ཡང་གླ་ཆ་nursing assistant ལས་ཏོག་ཙམ་ཞིག་གི་མང་བ་སྒོར་མོ་17་18འགྲོ་ནས་འགོ་བཙུགས་ཀྱི་ཡོད་ས་རེད། ད་ལྟ་འདིའི་ལས་ཀ་འདི་མང་ཆེ་outpatient ད་ལྟ་clinic དང་དེ་འདྲ་ཡོད་ར། འོ་དེ་འདྲ་ལ་ནད་པ་དང་པོ་སླེབས་དུས་ཙམ་པ་ལ་ཁྲག་ཤེད་དང་དེ་ཚོ་check བྱེད། blood sugar དེ་ཚོ་check བྱེད། weight check བྱེད། ཨ་ནི་main གཙོ་བོ་དེ་ནད་པ་གི་history འགྲོ་ཞུ་ར། འོ་ཚང་མ་computer ནང་ད་recording བྱེད། གལ་སྲིད་doctor གིས་ད་དེ་ནད་པ་དེ་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་medical assistant དེ་གིས་དེ་ཚོ་ཚང་མ་history ཚང་མ་བྲིས་ནས་བཞག་ར། ཨ་ནི་ལྟ་ཆོག་ཆོག་བྱས། ཨ་ནི་doctor གིས་རྗེས་ལ་blood sample འགྲོ་ད་འདི་འདྲའི་urine sample འགྲོ་ལེན་ལབ་དུས་ཁོ་ཚོ་གིས་ད་འོ་དེ་འདྲའི་sample དེ་ཚོ་ལེན་ཡོད་རེད། dressing ཡང་ཅིག་change བྱས་ཡོད་རེད། ད་དེའི་ལས་ཀ་དེ་འབེལ་པོ་ད་ཡོད་རེད། ད་སྨན་ཁང་འབེལ་པོ་ཡོད་དུས་clinic དེ་ཚོ་འབེལ་པོ་ཡོད་དུས་ཙམ་པ་ལ། ཡིན་ནའི་ལས་ཀ་དེ་མང་ཆེ་བོད་པ་མང་ཆེ་བྱེད་རྒྱུ་ཞེ་དྲག་མཐོང་མ་སོང་། ག་ཡིན་ན་འདི་ལས་ཀ་དེ་ལ་double དངུལ་ཟ་ཡ་ཞེ་དྲག་རག་མ་རེད། ད་double བྱས་ཞེ་དྲག་རག་གི་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ད་ངེད་ཀྱིས་འདི་ནང་ནས་གཞན་པ་ག་ལ་འོ་ད་འོ་འདྲ་འདྲ་བོ་ཅིག་རེད། ད་nursing assistant དང་medical assistant མ་འཛུལ་སྔོན་ལ་དེ་ཚོ་ཧ་གོ་ན་ཡག་པོ་རེད། ཨ་ནི་ཡང་ཁ་ཤས་ འཛུལ་ནས་ཡང་མ་ཐོན་ན་དངུལ་དང་དུས་ཚོད་དང་ཚང་མ་འཕྲོ་བརླག་རོ། ཨ་ནི་འོ་དེ་ལ་ཡིན། ཐུགས་རྗེ་གནང་།